དེ་རིང་ཕྱི་ཟླ་9་པའི་ཚེས་8་ཉིན་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་སྐབས་18་པ་ཚོགས་གནང་སོང་། དེ་ཡང་དེ་རིང་སྔ་དྲོ་ཕྱག་ཚོད་10་དང་ཕྱེད་ཀའི་སྟེང་རྡ་ས་ས་གནས་འགོ་འཛིན་ཚོགས་ཁང་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་སྐབས་18་པ་དབུ་འཛུགས་ཀྱིས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས། དེ་བཞིན་བལ་ཡུལ་དང་ལྡི་ལི། སྦིར། རྡ་རམ་ས་ལ་བཅས་ནས་ཚོང་པ་60་ལྷག་མཉམ་ཞུགས་གནང་ཡོད་འདུག། སྐབས་དེར་མཛད་སྒོའི་ཐོག་སྲིད་སྐྱོང་མཆོག་གིས་སྒྲིག་འཛུགས་དང་ཚོགས་པ་ཁག་གིས་ཕྱག་ལས་གནང་བའི་སྐབས་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གནང་དགོས་པ་དང་། ཚོགས་པ་དེ་དག་གི་ངོས་ནས་རྒྱ་གར་གཞུང་ལ་དེབ་སྐྱེལ་བྱེད་དགོས་པ་མ་ཟད། ལས་དོན་བྱེད་པའི་སྐབས་གཟབ་གཟབ་གནང་དགོས་པ། དེ་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་པ་རྣམས་ཀྱིས་གཞུང་ལ་བརྟེན་མི་དགོས་པའི་ཐོག་ནས་རང་རྐྱ་འཕེར་བའི་ལས་དོན་བྱེད་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། ད་ལྟའི་བཀའ་ཤག་གིས་ད་མ་འོངས་པ་ང་ཚོ་སྒྲིག་འཛུགས་ཚོ་དེ་ཁྱེད་རང་ཚོ་ཚོང་ལས་སྡེ་ཚན་གཅིག་པོ་མ་ཡིན་པའི་སྤྱི་ཡོངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཁོ་རྒྱུན་གནས་ཡག་པོ་ཅིག་ཐུབ་དགོས་ཀྱི་ཡོད་ན། ཨ་ནི་གནས་ཡུལ་གཞུང་གི་ཁྲིམས་དང་སྒྲིག་གཞི་ཚོ་ཡག་པོ་སྲུང་བརྩི་ཞུ་དགོས་རེད་ཟེར་ཡ་དེ་ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལ་ཡ་ཨ་ནི་ཡང་སེ་ཡང་སེ་འདི་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན་ད་ལྟ་ཡིན་ནའི་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཡིན་པ་ཡིན་ནའི་འཐུས་ཤོར་འགྲོ་བ་དེ་འདྲ་སྐབས་རེ་སྐབས་རེ་ཡོང་གི་ཡོད་རེད། ཨ་ནི་གཞུང་ཁོངས་མ་ཡིན་པ་དགོན་སྡེ་ཁག་ཡིན་ནའི་རེད། སྒེར་གྱི་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། དེ་ཚོས་རྒྱ་གར་གཞུང་གི་ཁྲིམས་དང་ཏག་ཏག་ཅིག་མཐུན་མ་ཐུབ་པ་བྱས་བྱས་ཨ་ནི་དེབ་སྐྱེལ་གྱི་ལག་ཁྱེར་ཤོར་འགྲོ་ཡ་དང་། ཨ་ནི་ལྷག་པར་དུ་ཕྱི་རྒྱལ་རོགས་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་དེ་ཡོད་པ་ཡིན་ན། ཕྱི་རྒྱལ་རོགས་དངུལ་སྤྲད་མཁན་ཡོད་པ་ཡིན་ནའི་ཨ་ནི་ལེན་ས་གི་དེབ་སྐྱེལ་གྱི་ཆ་རྐྱེན་དེ་མ་ཚང་བ་ཡིན་ན་ཨ་ནི་བྱེད་ཡ་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཡིན་གཅིག་མིན་གཅིག་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཁག་རེད། ད་ག་ནང་བཞིན་བྱས་བྱས་དེབ་སྐྱེལ་བྱས་པ་ད་ཚོང་ལས་སྡེ་ཚན་ཡིན་ན་ནི་ཚོང་ལས་སྡེ་ཚན་ལ་དཔག་པའི་གི་ཁོ་རང་གི་བདག་གཞུང་ཁྲིམས་ཡོད་རེད། དེ་ཚོ་ཚང་མ་བརྩི་སྲུང་མ་བྱེད་རང་བྱེད་རེད། ག་རེ་ཟེར་ན་ད་དེ་རྣམ་པ་ཚོ་གནང་གི་རེད་བ། སོ་སོའི་འཚོ་བ་དང་འབྲེལ་བ་ཆགས་བསྡད་ཡོད་རེད། སོ་སོའི་ཚོང་ལས་ཡིན་དུས་ཙམ་པ་ལ་ཡ་ཁོ་རྒྱ་གར་གཞུང་ཡིན་ནའི་རེད། བལ་ཡུལ་གཞུང་ཡིན་ནའི་རེད། གང་ལྟར་གནས་ཡུལ་གཞུང་ག་བ་ཡིན་པ་ཡིན་ནའི་དེའི་གི་ཡུལ་ཁྲིམས་དང་མཐུན་པ་ཅིག་མི་གནང་བ་བྱེད་ཀྱི་རེད་མ་གཏོགས་ཡུལ་ཁྲིམས་དང་མ་མཐུན་ན་ཨ་ནི་སོ་སོའི་རྐང་པ་སྒང་སྟ་རེ་གཞུ་བ་དང་གཅིག་པ་ཆགས་ཀྱི་རེད། ད་ལྟ་གོམ་པ་རྒྱབ་ཐུབ་ཡ་ཡོད་པ་དེ་སོ་སོས་ཀྱི་སོ་སོའི་རྐང་པ་སྟ་རེ་གཞུས་བྱས་གོམ་པ་རྒྱབ་ཐུབ་ཡ་མེད་པ་བཟོ་གི་རེད་ཟེར་ནས་དེ་ལབ་ཀྱི་ཡོད། ད་དེ་ལབ་དགོས་ཡ་དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་གསལ་བསྡད་ཡོད་རེད་ལ། གང་ལྟར་བོད་པ་ག་བ་ལུང་པ་ག་འདྲ་ཞིག་ནང་ཡོད་པ་ཡིན་ནའི་དེ་ཡུལ་ཁྲིམས་དེ་མ་འཁྱེར་བ་ཡིན་ན་གནས་ཐུབ་ཡ་ཁོ་རང་ཡོད་མ་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ཁོ་འདོད་དང་མ་འདོད་དང་དེ་འདྲའི་གདམ་ཁ་ཡོད་དང་མེད་དང་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ད་རིང་འདི་ཁྱེད་རང་ཚོའི་ལོ་འཁོར་ཚོགས་ཆེན་ཚོགས་ཡ་དང་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ལོ་ད་ཚེས་གྲངས་འདི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ངེས་རྒྱུ་རེད་ཤག་ང་ཚོའི་བྱུང་བ་ཡིན་ན་FCRA་དང་སོ་སའི་ཊི་དང་ཊ་རསི་ཊི་དང་དེ་ཚོས་ཀྱི་དེབ་སྐྱེལ་བྱས་བཞག་པ་དེ་གའི་ཚང་མ་རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་རང་ནས་ཟབ་སྦྱོང་སྤྲད་ཐུབ་ན་བསམ་ནས་ཟླ་བ་ཁ་ཤས་ཅིག་འདུག་བཞིན་སྒུག་པ་རེད། ད་ནང་སྲིད་ལས་ཁུངས་ཀྱིས་ཨ་ནི་ཁོ་རང་ཚོ་མི་དཔེ་ཁོམ་ཡ་ཁག་པོ་ཆགས་ཀྱི་འདུག་ད་དེང་སང་ཨ་ནི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་མང་པོ་ཅིག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡ་དང་བསྐྱར་ཞིབ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། དགོན་སྡེ་ཁག་ཅིག་ད་བསྐྱར་གསོ་བྱེད་ཡ་ལ་ཁག་པོ་ཆགས་ཀྱི་འདུག་དངུལ་གྱི་ཡོང་ཁུངས་དང་ཨ་ནི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་དང་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་སུ་ཡོད་མེད་དེ་ཚོ་གཙོ་བོ་འདྲ་བོ་ཞིག་ཆགས་ཀྱི་འདུག་ད་ལྟ་ཡ་དེ་ཚོ་འགན་འཛིན་ལྷན་ཚོགས་ནང་ལོགས་ལ་བོད་པ་མ་ཡིན་པ་ཅིག་ཡོད་པ་ཡིན་ན་ག་རེ་ཟེར་ད་རྒྱ་གར་ནང་བསྡད་མཁན་མ་ཡིན་པ་ཅིག་ཡོད་པ་ཡིན་ན་ཨ་ནི་FCRA་བཟོ་འདྲ་ཞིག་ན་ལམ་སང་བཀག་རྐྱང་མ་གཏོགས་ཅིག་གི་ད་རྒྱུ་མཚན་གཞན་པ་གང་ཡང་དགོས་མི་འདུག་འོ་དེ་ནང་བཞིན་བྱས་ནས་ཨ་ནི་དངུལ་ཡོང་ས་དེ་ག་དེ་རྒྱ་གར་གཞུང་གི་ཡང་དོགས་པ་ཡོད་ས་དེ་འདྲའི་ལུང་པ་ནས་ཡོང་གི་ཡོད་པ་ཡིན་ན་ད་དེ་ཚོ་ཁུངས་སྐྱེལ་ཞེ་པོ་ཅིག་ནན་པོ་བྱེད་ཐུབ་ན་མ་གཏོགས་ཅིག་གི་ཨ་ནི་FCRA་བཀག་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་སོ་སོའི་གི་རྩིས་ཚོ་ཡག་པོ་མ་ཉར། འགན་འཛིན་ལྷན་ཚོགས་ང་ཚོ་བོད་པའི་སྤྱི་ཚོགས་ད་ག་རང་རེད་དོ། གཞིས་ཆགས་ཚོ་ཡིན་ནའི་དེབ་སྐྱེལ་བྱས་པ་སྒྲིག་འཛུགས་ཡོད་པ་བྱས་FCRA་ཡོད་བསྡད་པ་ད་ད་དུང་བསྐྱར་གསོ་བྱེད་གར་འགྲོ་དུས་ཙམ་པ་ལ་འོ་ད་སྔོན་མ་འགན་འཛིན་ལྷན་ཚོགས་གཅིག་གཅིག་གཅིག་ཁེ་ན་ཌ་འགྲོ་ཚར་རེད། གཅིག་ཡོ་རོབ་འགྲོ་ཚར་རེད། གཅིག་ཨ་མི་རི་ཀ་འགྲོ་ཚར་རེད། ད་མི་ཡོད་མ་ཨ་ནི་ས་ཡིག་རྒྱབ་དགོས་ས་འདུག་རྩིས་སྤྲད་འདུག་ད་མ་སྤྲད་འདུག་བྱས་བྱས་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་ཨ། དེ་ཡིན་དུས་ད་ཁྱེད་རང་ཚོ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་ཆགས་ཡག་གི་ཆེད་དུ་ཨ་ནི་དེབ་སྐྱེལ་བྱས་བཞག་པའི་ཚོགས་པ་དེ་གའི་དེ་ལ་ཡ་ད་རོགས་སྐྱོར་འདྲ་བོ་དེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན་ང་ཚོ་མང་པོ་ཅིག་འདི་བྱས་འགྲོ་གི་འདུག་ག་རེ་ཟེར་ད་རྒྱ་གར་གཞུང་གི་ཁྲིམས་དེར་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་བ། བསྐྱར་བཅོས་མང་པོ་ཞིག་འགྲོ་དུས་ཙམ་པ་བསྐྱར་བཅོས་ཕྱིན་པའི་སྐབས་ལ་ང་ཚོས་དོ་སྣང་མ་སླེབས་པ་བྱས། ཁ་སང་དུས་རྒྱུན་དུ་ནས་འདི་སྒང་ལྟ་མཁན་དེ་ཡོད་མ་རེད། ད་ཚང་མ་ལོ་ དེབ་སྐྱེལ་བྱས་སྒྲིག་འཛུགས་ཚང་མ་ལ་སོ་སོ་སོའི་ལས་ཀ་བྱས་འགྲོ་བསྡད་ཡོད་རེད། བྲེལ་བ་འདྲ་པོ་ཅིག་བྱས་བྱས་དེ་ཚོ་ལ་མ་བལྟས་པ་བྱས་ཨ་ནི་འགྱུར་བ་ཕྱིན་ཚར་བ་དེ་ཟླ་བ་ཁ་ཤས་ཀྱི་རྗེས་ལ་ཧ་གོ། ཟླ་བ་ཁ་ཤས་ཀྱི་རྗེས་ལ་ཧ་གོ་དུས་ནོར་འཁྲུལ་དེ་བཟོས་ཚར། ད་ཟླ་བ་12ནང་ལོགས་ལ་ནོར་འཁྲུལ་བཟོས་ཚར་དུས་ཨ་ནི་རྒྱ་གར་གཞུང་ལ་འགྲེལ་བཤད་རྒྱབ་ས་ཡོད་མ་རེད་པ། ང་ཚོ་ཧ་གོ་མ་སོང་། ཁྱོད་ཚོ་ང་ཚོ་ལ་ཁ་ཐུག་ལན་སྤྲད་མ་སོང་ལབ་ཡ་དེ་འདྲ་ནི་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་ང་རང་ཚོའི་ངོས་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ཚོ་ལ་དོ་སྣང་ཡག་པོ་བྱས་བྱས་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཨ་ནི་དཔེར་ན་FCRA ཡིན་ནའི་རེད། སོ་སའི་ཊི་དང་ཊ་རསི་ཊི་དང་དེ་ཚོ་ཡིན་ནའི་ད་ཚོང་ལས་སྡེ་ཚན་ཚོ་ད་ལྟ་ང་ཚོ་གལ་ཆུང་ཡོད་མ་རེད། གལ་ཆེ་དེ་འདྲ་བྱེད་ཐུབ་ཀྱི་འདྲ་པོ་ཅིག་ཡོད་པ་ཡིན་ན་ད་དེ་ཚོ་ཡང་ཚོང་ལས་ཀྱི་རྒྱ་ཆེན་པོ་འདྲ་པོ་ཅིག་རེད་པ། ཁྲིམས་དེ་ཚོ་ཡང་ང་ཚོ་དེ་འདྲ་ཐུབ་ཀྱི་ཡོད་མེད་མི་ཤེས། གང་ལྟར་FCRA དང་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་རིང་དེ་ཟབ་སྦྱོང་ཞིག་སྤྲད་ཡ་བྱས། ཟབ་སྦྱོང་སྤྲད་པའི་སྐབས་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་དེབ་སྐྱེལ་བྱས་བཞག་པ་ཁོ་རང་ད་གྲངས་ཀ་ཏག་ཏག་ཞིག་ང་ལབ་མ་སོང་། ཡིན་ནའི་160ནས་70བར་ལ་ཡོད་བསྡད་པ་ཅིག་རེད་ཤག་དེའི་ནང་ལོགས་ནས་ཨ་ནི་ཕྱེད་ཀ་ཞིག་ལ་ཡ་ཨ་ནི་ཕྱི་རྒྱལ་ནས་དངུལ་ལེན་ཆོག་ཡ་FCRA ཡོད་བསྡད་པ་དེ་འདྲའི་གི་གནས་སྟངས་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི། དེ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ངེས་པར་དུ་ད་ཟབ་སྦྱོང་འདི་སྤྲད་པའི་སྐབས་དེ་ལ་དགོན་སྡེ་ཁག་ཡིན་ནའི་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སུ་ཡིན་པ་ཡིན་ནའི་རེད། ཚང་མ་ལོག་གི་མི་གོ་ཆོད་པ་རེ་རེ་རེ་བཏང་རོགས་བྱེད། ག་ཟེར་ན་འགྲོ་སོང་བཏང་གི་ཡོད་རེད། འགྲོ་སོང་བཏང་མི་ཕན་ཐོགས་ལ་མ་ཐོགས་ལ་བརྟེན་ཕར་ཕྱིན་བྱས་ཨ་ནི་དེའི་ལས་ཀ་དེ་ལས་ཕན་མ་ཐོགས་ཨ་ནི་ཆོག་བྱས་མི་འདུག་ད་ལས་ཀ་དེ་དང་འབྲེལ་ཡོད་རང་ཅིག་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། མ་ཟད་མཛད་སྒོའི་ཐོག་ཁ་སང་སྐུ་འདས་གྲོངས་སུ་གྱུར་བའི་དཔལ་འབྱོར་བཀའ་ཟུར་དམ་པ་ཚེ་རིང་དོན་གྲུབ་མཆོག་ལ་མྱ་ངན་གུས་འདུད་ཞུས་གནང་སོང་བ་དང་འབྲེལ། སྲིད་སྐྱོང་མཆོག་གིས་དམ་པ་ཁོང་ནི་སྐུ་ཚེ་གཅིག་ལ་བོད་སྤྱི་བའི་ཆེད་དུ་ཞབས་འདེགས་སྒྲུབ་མཁན་གྱི་གཞུང་ཞབས་ཤིག་ཡིན་པ་དང་། དམ་པ་ཁོང་དང་བོད་མིའི་ཚོང་ལས་སྡེ་ཚོགས་གཉིས་བར་འབྲེལ་བ་དམིགས་བསལ་ཡོད་པ་མ་ཟད། ཁོང་ལྟ་བུ་སྤྱི་བ་ལ་འགན་འཁྱེར་ནས་ཕྱག་ལས་གནང་མཁན་རྣམས་ལ་དུས་ནམ་ཡང་ངོས་འཛིན་དང་གུས་བརྩི་ཡོད་ཅེས་གསུངས་གནང་སོང་། ཁྱེད་ཚོ་དེ་ལས་རིམ་འགོ་མ་བཙུགས་སྔོན་ལ་ཡ་ང་ཚོ་སྨོན་ལམ་ཅིག་ག་ཚོད་དང་མྱ་ངན་གྱི་གུས་འདུད་བྱས་པ་རེད། དེ་ཁོང་དཔལ་འབྱོར་བཀའ་ཟུར་ཚེ་དོན་གྲུབ་ལགས་ཡིན་རེད། ད་སྐུ་ཚེ་གཅིག་རིང་ང་ཁོང་ཚོ་བོད་སྤྱི་པའི་གི་ལས་ཀ་བྱེད་མཁན་དེ་རེད། ཨ་ནི་མི་བཀའ་ཤག་འཁྱུར་བའི་རྗེས་ལ་དགའ་ལྡན་ཕོ་བྲང་ལ་ཕྱག་ལས་གནང་བ་རེད་ལ། དེ་ནས་ཅིག་མུ་མཐུད་ནས་དེ་བོད་པའི་སྤྱི་ཚོགས་ནང་ལོགས་ད་ལྟ་ཁྲིམས་དང་སྒྲིག་གཞི་ཟེར་ཡ་ཚོ་དེབ་སྐྱེལ་བྱས་བཞག་པའི་གི་དེ་ཚོ་སྐབས་སྒང་ལ་ཡ་དགོན་པ་དང་དེ་ནས་མང་པོ་ཅིག་ལ་ཡ་ལམ་སྟོན་དང་སློབ་སྟོན་གནང་བྱས་གང་ལྟར་མི་ཚེ་གཅིག་རིང་ལ་ད་ཅིག་ག་རེ་ཟེར་རེད། སྤྱི་པའི་ཞབས་ཞུ་བྱས་དོན་དང་ལྡན་པ་བྱུང་བ་རེད། ད་རེས་ང་ཚོ་ཉིན་གུང་རྒྱབ་ལ་གཞུང་འབྲེལ་གྱི་ད་མཆོད་འབུལ་སྨོན་ལམ་ཅིག་ཞུ་དགོས་ཀྱི་ཡོད་རེད། ད་ལན་དེ་ཁྱེད་རང་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ལས་འདི་ཅིག་ཞུས་བཞག་པ་ཡིན་ན། འདི་སྔོན་མ་བོད་མིའི་ཚོང་ལས་སྡེ་ཚོགས་བཙུགས་ཡས་དེ་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་སྐུ་ངོ་སྐབས་རང་ད་དཔལ་འབྱོར་བཀའ་བློན་སྐབས་རང་ད་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་ཁྱེད་རང་ཚོའི་སྒྲིག་འཛུགས་འདི་དང་ད་ལྟ་བཀའ་ཟུར་སྐུ་ཞབས་དམ་པ་ཁོང་ཚོ་མཉམ་དུ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ང་ཚོ་ཡིན་ནའི་ག་དུས་ཡིན་ནའི་བོད་སྤྱི་པའི་གི་དོན་དག་ལ་ཡང་ཕན་ཐོགས། སྤྱི་པ་ཡ་རུག་རུག་བཟོས། སྤྱི་པ་བཙོག་བཙོག་བཟོས་ཡ་ལས་དངོས་གནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་བཟུང་བྱས་ནས་ལས་ཀ་བྱེད་མཁན་ཚོ་ལ་ང་ཚོས་ཀྱི་ག་དུས་ཡིན་ནའི་ངོས་འཛིན་དང་ཨ་ནི་གུས་བརྩི་དགོས་ཡ་ཚོ་གལ་ཆེན་པོ་རེད། ཕྱོགས་མཚུངས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་འཕྲིན་ལས་ནོར་བུ་ལགས་ཀྱིས་མ་འོངས་པར་བོད་པ་ཚོང་པ་གསར་པ་རྣམས་ཀྱི་ཆེད་དུ་ཚོགས་པ་འདིའི་ངོས་ནས་ལམ་སྟོན་བྱེད་རྒྱུ་ཡིན་པ་མ་ཟད། ཨ་རི་དང་ཁེ་ན་ཌ་དེ་བཞིན་ཡུ་རོབ་སོགས་ལ་ཚོགས་པའི་ཚོགས་མི་གསར་དུ་འཛུགས་རྒྱུའི་འཆར་གཞི་ཡོད་སྐོར་དང་འབྲེལ། མ་འོངས་པར་བོད་མིའི་སྒྲིག་འཛུགས་ལ་ཨ་རིའི་རོགས་དངུལ་སོགས་འགག་པ་དང་ཆད་པ་བྱུང་ཚེ་ཚོང་ལས་སྡེ་ཚོགས་ངོས་ནས་སྐབས་དེར་བོད་མིའི་སྒྲིག་འཛུགས་ལ་ཡང་རོགས་རམ་བྱེད་ཐུབ་ཀྱི་རེད་ཅེས་གསུངས་སོང་། ད་ལྟ་ང་ཚོ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་གཙོ་ཐེངས་18དེ་ཆགས་ཀྱི་འདུག་འདི་ཡིན་དུས་ད་ང་ཚོ་གི་ཅིག་ཚོགས་པ་གི་ཁྲིམས་ཀྱི་ལུགས་ཞུ་བ་AGM དེ་ཡིན་གཅིག་མིན་གཅིག་ལོ་གཅིག་ལ་ཚོགས་དགོས་ཆགས་ཀྱི་ཡོད་རེད། ད་འདི་ད་ལོ་ཅེམ་བར་གྱི་ལོ་20འཁོར་དགོས་རེད། ཡིན་ནའི་ད་འདི་བར་དུ་དེ་ལ་ང་ཚོ་ཀོ་བིད་ཕྱིན་ལོ་2བྱུང་ཡོད་མ་རེད། ད་དེ་རིང་ཐེངས་18དེ་ཆགས་ཀྱི་འདུག་ད་རེས་ང་ཚོ་ས་གནས་དེ་རྡ་རམ་ས་ལ་འདུག་བཞིན་གོ་སྒྲིག་ཞུས་བཞག་ཡོད། ཨ་ནི་ཚོགས་མི་ལྷན་ཚོགས་ཅིག་ས་གནས་མང་པོ་ཅིག་འདི་ལ་བཅར་ཡོད་ལོ། ད་ང་ཚོ་གི་ཅིག་ཚོགས་པ་གི་དམིགས་ཡུལ་འདི་ཅིག་ང་རང་ཚོ་གི་ཚོགས་མི་ད་ལྟ་ང་རང་ཚོ་140ལྷག་ཅིག་ཡོད་རེད། དེ་ད་ལྟ་ང་ཚོ་ལྡི་ལི་བྱས་རྡ་རམ་ས་ལ་བྱས་ཨ་ནི་བལ་ཡུལ་ལ་ཤུགས་ཆེ་དེ་ཡོད་རེད། ཨ་ནི་ལྷོ་ཕྱོགས་ལ་ཡོད་རེད། ཨ་ནི་ད་དམིགས་ཡུལ་གཙོ་བོ་དེ་ཅིག་ལོ་ལྟར་རེ་བཞིན་ཚོགས་མི་ཚོ་ལ་ཁེ་ཕན་ག་འདྲས་ཅིག་ང་ཚོ་གི་ཚོགས་པ་དེ་བརྒྱུད་སྤྲོད་ཚུགས་ཀྱི་རེད། ད་འདི་ཆེད་དུ་ད་རིང་ང་ཚོ་དེ་ཐེངས་18ཀྱི་ལོ་འཁོར་ཚོགས་འདུ་ཆགས་ཀྱི་འདུག་ད་འདིའི་ནང་ལོགས་ཀྱི་ཚོགས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་མ་འོངས་པ་ང་ཚོ་གི་ཁོ་རང་ཚོ་ལ་མཐུན་རྐྱེན་མང་པོ་ཅིག་ག་རེ་སྦྱར་ཚུགས་ཀྱི་རེད། ད་ལྟ་ཉེ་ཆར་འདྲ་པོ་ཞུས་པ་བྱས་ན་སྔོན་མ་ང་ཚོ་ཚོགས་པ་ཚོ་ལ་ད་ལྟ་ང་ཚོ་Tibet Fund་དང་USAID་དང་དེ་འདྲའི་རོགས་པ་མཐུན་རྐྱེན་མང་པོ་ཅིག་ང་ཚོ་CTA་བརྒྱུད་ནས་རག་གི་ཡོད་རེད། ད་ཡིན་ན་ཉེ་ཆར་འདི་ཚོ་ཅིག་འགག་འགྲོ་དུས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཚོགས་མི་ཚོ་ལ་ཅིག་དངངས་སྐྲག་འདྲ་པོ་ཅིག་མ་འོངས་པ་ཁོ་རང་ཚོ་ལ་ཅིག་གོ་སྐབས་རག་གི་རེད་རག་གི་མ་རེད། འདི་ཐོག་ལ་ཅིག་ང་ཚོས་ཀྱི་ད་རིང་ཉིན་གུང་རྒྱབ་ལ་ང་ཚོས་ཀྱི་ཚོགས་མི་ཚོ་ལ་ཁོ་རང་ཚོ་ཐད་ཀར་ང་ཚོས་ཀྱི་མ་འོངས་པ་ལས་གཞི་ད་ང་ཚོས་མ་འོངས་པ་ལས་གཞི་ནང་ལོགས་ལ་གལ་ཆེ་ཤོས་ཅིག་ང་ཚོས་ཀྱི་ད་ལྟ་Incubation Center་ལ་ད་ལྟ་ང་ཚོས་ཀྱི་ཅིག་ཚོགས་མི་ཚོང་རྒྱག་མཁན་ང་ཚོ་གསར་པ་ དེ་འདྲས་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ད་ང་འདྲ་བོ་ཡིན་པ་བྱས་ན་ང་ཚོང་གསར་པ་ཅིག་རྒྱག་འདོད་ཡོད་ན་ང་ཅིག་སུ་ལ་འབྲེལ་བ་བྱེད་དགོས་རེད། སྔོན་མ་ཡིན་ན་ང་ཚོ་དཔལ་འབྱོར་སྡེ་ཚན་ནང་ལོགས་Tibet Entrepreneur Development ལབ་ནས་ད་སྡེ་ཚན་དེ་ད་ལྟའི་ཆ་ལ་ཅིག་སྒོ་བརྒྱབ་པའི་འདྲ་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ང་ཚོ་ཚོང་ལས་སྡེ་ཚོགས་ཀྱི་ཅིག་འགན་ལེན་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་ཅིག་ཚོང་རྒྱག་མཁན་གསར་པ་ཚོ་ལ་ཅིག་ལམ་སྟོན་བྱེད་ཡ་བྱས། ཁོ་རང་ཚོ་ལ་མ་འོངས་པ་མཐུན་རྐྱེན་སྦྱར་ཡ་འདི་ཆེད་དུ་ང་ཚོ་གི་Incubation Center ཅིག་གང་མགྱོགས་མགྱོགས་ཅིག་འདི་ཅིག་འགོ་བཙུགས་ཡ་འཆར་གཞི་བྱེད་ཀྱི་ཡོད་ལགས། ད་ལྟ་འདི་ང་ཚོ་གི་དམིགས་ཡུལ་གཙོ་བོ་ཅིག་ང་ཚོ་གི་རྒྱ་གར་ཚོང་པ་ཅིག་བོད་ཀྱི་ཚོང་པ་ནང་ལ་ཡོད་ར། འདི་བར་དུ་འབྲེལ་བ་རྒྱག་བྱས་ང་ཚོ་གི་ཅིག་ཚོང་འབྲེལ་གྱི་འབྲེལ་བ་བྱས་ཡོད་ར། ད་ང་ཚོ་political ལ་ང་ཚོ་ཁག་པོ་ཆགས་ཀྱི་ཡོད་རེད། ནས་ཚོང་དང་འབྲེལ་བའི་ང་ཚོ་གི་ཅིག་བོད་ནང་ལོགས་ཀྱི་ཚོང་པ་དང་རྒྱ་གར་ཚོང་པ་བར་དུ་ཅིག་ཚོང་འབྲེལ་ཡོང་ན་བསམ་ནས་ང་ཚོའི་དམིགས་ཡུལ་ཅིག་ཡོད་རེད། སྔོན་མ་ང་ཚོ་འདི་བར་དུ་དེ་ལ་འབད་བརྩོན་ཅིག་བྱས་ཡོད་རེད། དེ་འདྲའི་ཅིག་ཚོང་པ་ཁག་ཅིག་ང་ཚོ་ག་ཚོད་བོད་ལ་ཕར་བཏང་ཡ་བྱས་ནས། ཡིན་ན་དཀའ་ངལ་ཆེ་ཤོས་དེ་ད་ང་ཚོ་གི་བོད་པའི་གི་དེབ་དང་དེ་འདྲ་ཡིན་དུས་ཅིག་ཤུགས་ཆེ་ཅིག་བོད་པའི་དེབ་ཡིན་དུས་ཡང་རྒྱ་ནག་ནང་ལ་ཕར་འགྲོ་བའི་སྐབས་ལ་ཅིག་དཀའ་ངལ་ཅིག་བྱུང་ཡ་གི་རེ་བ་ཞིག་མཐོང་བྱས། ཨ་ནི་ང་ཚོ་གི་འདི་ལ་གོམ་པ་རྒྱག་ཚུགས་མ་སོང་། ཡིན་ནའི་མ་འོངས་པ་ང་ཚོ་འབད་བརྩོན་ད་དུས་སང་ཕྱིས་སུ་ང་ཚོ་བོད་པ་མང་པོ་ལ་ལག་ཁྱེར་རྒྱ་སྐད་ཀྱི་ལག་ཁྱེར་ཡོད་དུས་ཡང་ང་ཚོ་འདི་ག་ལས་གཞི་ཅིག་ང་ཚོ་ཅིག་བསམ་བློ་བཏང་ཡ་གི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་ལགས་སོ། སྔོན་མ་དེ་འདྲ་ན་ང་ཚོ་ཤོག་གུ་དང་འབྲེལ་བའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཡིན་ནའི་ད་ཕྱིས་སུ་དོན་ལ་ང་ཚོ་གི་གཞུང་གི་ཅིག་ལམ་སྟོན་འོག་ལ་ཅིག་གཞུང་གི་ཅིག་རྒྱ་གར་གཞུང་ལ་འབྲེལ་བ་བྱེད་བྱས་ང་ཚོ་བོད་པ་ཚོ་ལ་ཅིག་ཚོང་རྒྱག་ཡ་ལ་ཅིག་དཀའ་ངལ་སེལ་ཐབས་བྱས་ཅིག་ལམ་ཁ་མང་པོ་ཅིག་ད་ལྟ་རྒྱ་གར་ནང་ལོགས་ལ་དམིགས་བསལ་དཀའ་ངལ་མཐོང་གི་མི་འདུག་ད་དངུལ་དང་འབྲེལ་བའི་ཅིག་ཡང་ཅིག་ང་ཚོ་རོགས་རམ་རག་ཡ་ད་དེ་འདྲའི་ཐོག་ལ་ད་ང་ཚོ་གི་ཚོགས་པ་དེ་ཚོ་གི་ལས་འགུལ་དེ་འདྲ་སྤེལ་གི་ཡོད་རེད། ཁོ་རང་ཚོ་ལ་ཅིག་ལམ་སྟོན་བྱེད་བྱས་མ་འོངས་པ་ཚོང་འདི་ཡར་རྒྱས་བཏང་དགོས་ན་དངུལ་དེ་ཚོ་རག་ཡ་ཐབས་ཤེས་ག་འདྲས་བྱེད་དགོས། ད་འདི་ང་ཚོ་གི་ད་ལྟ་དམིགས་ཡུལ་གཙོ་བོ་ཅིག་ཚོང་ལས་སྡེ་ཚོགས་ཀྱི་ཆགས་བསྡད་ཡོད་རེད། འདི་བརྒྱུད་ནས་ང་ཚོ་གི་མཐུན་རྐྱེན་ཅིག་ད་ལོ་20ནང་ལ་འབད་བརྩོན་བྱེད་བྱས་ཁོང་ཚོ་མང་པོ་ཅིག་ལ་ང་ཚོ་གི་ཉེ་ཆར་ད་ལྟ་Tibet Fund བརྒྱུད་ནས་ང་ཚོ་གི་ཚོང་པ་གསར་པ་ལ་འབུམ་15ཞིག་འབུམ་གསུམ་གསུམ་གསུམ་བྱས་ནས་ཚོང་པ་ལྔ་ཞིག་ལ་Tibet Fund དང་མཉམ་རུབ་བྱས་ང་ཚོས་Chamber གི་བརྒྱུད་ནས་མར་ཁོ་རང་ཚོ་ལ་དེ་འདྲའི་དངུལ་ཕུལ་ཡ་བྱུང་ཡོད་རེད། ད་ག་ནང་བཞིན་དེ་འདྲའི་ལས་གཞི་མང་པོ་ཅིག་མ་འོངས་པ་ང་ཚོ་ད་ལྟ་ཚོགས་པ་གི་session ཉིན་གུང་རྒྱབ་ལ་ཚོགས་པ་དེ་ཅིག་ཚགས་ཚུད་པོ་ཡོང་ཡ་དངུལ་བཟོ་ཡ་གི་ལམ་ཁ་དེ་འདྲའི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། དམིགས་ཡུལ་གཙོ་བོ་དེ་ང་རང་ཚོ་གི་ཚོགས་མི་ལ་ཅིག་དཀའ་ངལ་འཕྲད་པའི་སྐབས་ལ་ཅིག་དངུལ་གྱི་རོགས་པ་ཡང་སྐྱེད་ཀ་དེ་འདྲ་ཡིན་ཧ་ཡིན་པ་ཆ་ནས་ཅིག་སྐྱེད་ཀ་ཉུང་ཉུང་སྒང་ལ་ད་ལྟ་ང་ཚོ་གི་དཔལ་འབྱོར་ལས་གཞི་བ་ལ་ཅིག་bank ཅིག་ཕྱེ་བ་ད་དེ་གང་ད་ལྟ་ག་ལ་གང་འཚམ་ཅིག་དཀའ་ངལ་ཆགས་དུས་ནས་མ་འོངས་པ་དེ་འདྲའི་ལས་གཞི་ཅིག་Chamber གི་བརྒྱུད་ནས་ཚོགས་མི་སུ་ལ་དཀའ་ངལ་འཕྲད་པ་ཆ་ནས་བུ་ལོན་ཅིག་མ་རྩ་ཉུང་ཉུང་ཅིག་སྒང་ལ་ཡང་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་གི་རོགས་རམ་བྱེད་ཡ། ད་དེ་འདྲས་ང་ཚོ་གི་Chamber གི་ལོ་20འདས་པའི་ལོ་རྒྱུས་ནང་ལྟ་དུས་ང་ཚོ་གི་འབད་བརྩོན་མང་པོ་བྱས་ཡོད་རེད། ད་ད་ལྟ་དུས་ཚོད་ལ་འདི་སྒང་ལ་ཅིག་གོམ་པ་རྒྱག་ཡ། ད་ང་ཚོ་གི་སྡིངས་ཆ་འདྲ་བོ་ཅིག་བཏིང་ཚར་རྒྱུ་ཅིག་ད་འདི་སྒང་ལ་next move བྱེད་ཅིག་ཁོང་ཚོ་ལ་ག་འདྲའི་རོགས་པ་བྱེད་ཚུགས་ཀྱི་འདུག་ད་ལོ་རྒྱུན་ལས་ཡག་པོ་ཡོད། ཚོགས་མི་ཚོ་ཡ་ཅིག་རྒྱབ་སྐྱོར་དཔེ་ཡག་པོ་ཡོད། འདི་ཐོག་ལ་ང་ཚོ་ལས་གཞི་མང་པོ་ཅིག་ད་ལྟ་Incubation Center དེ་དམིགས་ཡུལ་འདི་རང་རང་ཡིན། ཚོང་ཅིག་ག་འདྲས་ཅིག་རྒྱག་མཁན་ཡོད་ན་དཀའ་ངལ་འཕྲད་ཀྱི་ཡོད་ན་ང་ཚོ་གི་ཁོང་ཚོ་marketing branding ཚང་མ་རོགས་པ་བྱེད་ཅིག་མཐའ་མ་དེ་ལ་ཁོང་ཚོ་དངུལ་ཅིག་ག་འདྲས་རག་ཚུགས་ཀྱི་རེད། སོ་སོ་ད་ལྟ་ང་ཚོ་འདི་སྡེ་བ་ལ་རྡ་རམ་ས་ལ་ཞུས་པ་ཅང་ཚོགས་པ་ད་ལྟ་ལྷ་ཆེ་Yes Plus ཚོགས་པ་འདི་ཚོ་གི་skill དེ་འདྲ་མང་པོ་ཞིག་བསླབ་ཀྱི་ཡོད་རེད། ཡིན་ནའི་skill གཅིག་པོ་གི་ཅིག་ལས་ཀ་བྱེད་ཡ་མ་ཤེས་ན་ཚོང་ག་འདྲས་རྒྱག་པར་འདི་ལ་དམིགས་བསལ་ཅིག་ཁོང་ཚོ་ལ་གོ་སྐབས་རག་གི་ཡོད་མ་རེད། ད་འདི་འདྲས་ཅིག་skill ཡག་པོ་ཅིག་ང་coffee བཟོ་ཡ་གི་སྡེ་བ་ཅིག་training ཡག་པོ་skill ཟླ་བ་5་6ཅིག་སྦྱངས་ཅིག་ཡག་པོ་ཆགས་ཀྱི་ཡོད་ན་ད་ཁོ་coffee skill སྦྱང་རྒྱུ་དེ་ང་ཅིག་restaurant ཆེ་franchise བཟོས་འདི་འདྲ་next level འགྲོ་ཡ་ཅིག་ཡོད་རེད། འདིའི་ཆེད་དུ་ང་ཚོ་གི་Incubation Center ཅིག་དེ་འདྲས་ང་ཚོ་གི་ད་ལྟ་ཚོང་ལས་སྡེ་ཚོགས་བ་ལ་ཅིག་ད་ང་ཚོ་གི་Tibet Fund ཡིན་ནའི་རེད། ད་ག་ནང་བཞིན་བོད་གཞུང་གི་དཔལ་འབྱོར་སྡེ་ཚན་བ་ལ་མཉམ་རུབ་བྱས་ནས་ང་ཚོས་ཅིག་དེ་འདྲའི་ལས་གཞི་སྤེལ་ཡག་གི་འཆར་གཞི་ཞིག་ཡོད་ལོ། ངེད་ཀྱིས་ཅིག་འཛམ་བུ་གླིང་ཚང་མ་ནང་ལ་བོད་པའི་ཚོང་པ་ཚོ་ལ་ཅིག་unite བཟོས་ལ་platform ཡག་པོ་ཞེ་པོ་ཅིག་མཐོང་གི་འདུག་ད་འདི་ག་ལ་ང་ཚོ་ད་ང་ཚོ་འབད་བརྩོན་བྱེད་དུས་འདི་རང་དམིགས་ཡུལ་ཡིན། ཅིག་རྗེས་མ་ལོ་སླེབས་དུས་ང་ཚོ་ནང་ལོགས་ལ་international ད་ལྟ་ང་ཚོས་ཨ་རི་ལ་འབད་བརྩོན་དམ་པ་མང་པོ་ཅིག་བྱས་ཡོད་རེད། ཨ་རི་ལ་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ཁྲལ་དང་འབྲེལ་བའི་ཅིག་ད་དེ་ཡང་ང་ཚོ་གཞུང་གི་ལས་ཁུངས་ཕ་གི་ཡོད་རེད། ཁོང་ཚོའི་བརྒྱུད་ནས་ཡང་ང་ཚོ་གི་Tibetan Chamber of Commerce member ཨ་རི་ལ་བཟོས་ཡ། ཡུ་རོབ་ལ་བཟོས་ཡ། ཁེ་ན་ཌ་བཟོས་ཡ། དེ་ནང་བཞིན་ད་ང་ཚོ་འཆར་གཞི་ཡོད། གལ་སྲིད་འདི་ཅིག་ཡག་པོ་འགྲུབ་སོང་ན་མ་འོངས་པ་ད་ལྟ་ང་ཚོ་USAID རེད། ད་ལྟ་མ་འདི་སྲིད་སྐྱོང་ཞུ་བ་ནང་བཞིན་གལ་སྲིད་ང་ཚོ་དེ་ལ་ད་ལྟ་ཁ་སང་ང་ཚོ་གཞུང་ལ་དཀའ་ངལ་འཕྲད་པ་དང་དངུལ་དང་འབྲེལ་བའི་ཅིག་རོགས་རམ་ཚང་མ་འགག་པ་ཆགས་ན་སུས་རོགས་པ་བྱེད་ཀྱི་རེད། ངའི་བསམ་ཚུལ་ལ་ད་ལྟ་ཅིག་སྡེ་ཚན་ཅིག་ཡོད་རེད། ཚོང་ལས་སྡེ་ཚན་འདི་གི་ཤུགས་ཆེན་པོ་ཅིག་ང་ཚོ་བྱེད་ཚུགས་རེད་བསམ་གི། གང་ཡིན་ཟེར་ན་གོ་སྐབས་འདི་རང་ཆེད་དུ་བསྐྲུན་རེད། ད་གལ་སྲིད་ང་ཚོ་ནང་སྲིད་རེད། དཔལ་འབྱོར་རེད། སྲིད་སྐྱོང་གི་རྒྱབ་སྐྱོར་ཡག་པོ་ཅིག་ཡོད་ན་ང་ཚོ་འཛམ་བུ་གླིང་ཆ་ཚང་གི་བོད་པའི་ཚོང་པ་ཚོ་ཅིག་unite བཟོས་བྱས་འདི་སྡིངས་ཆ་བརྒྱུད་ནས་ང་ཚོ་གི་གཞིས་ཆགས་སྲ་བརྟན་ཡིན་ནའི་རེད། ཅིག་ཆ་ཚང་ཅིག་ང་ཚོ་གི་གཞོན་སྐྱེས་ཚོ་ལ་ཅིག་ལམ་སྟོན་བྱེད་ཡ་དང་ཅིག་རྒྱ་གར་ནང་ལོགས་ལ་གནས་ཚུགས་ཡ་དང་འདི་ལ་ང་ཚོ་གི་ཤུགས་ཆེན་པོ་ཅིག་ང་ཚོ་ཅིག་ལས་འགུལ་སྤེལ་ཚུགས་རེད་བསམ་གི་འདུག་ད་འདི་རང་ཞུས་ནས་ང་ཚོ་གི་སྲིད་སྐྱོང་ལ་ཞུ་ཡ་ང་ཚོ་དངུལ་དགོས་འདུག་ད་འདི་ཞུ་དགོས་མ་རེད། ཡིན་ན་དམིགས་ཡུལ་དེ་རྒྱབ་སྐྱོར་ཡག་པོ་ཅིག་རག་ན་ང་ཚོ་གི་ད་ལྟ་ཁོ་རང་ཞུས་པ་ནང་བཞིན་platform འདི་གི་ཚོང་པ་ཆ་ཚང་ཅིག་unite བྱེད་ཚུགས་རེད་བསམ་གི་འདུག་གཞི་རྩའི་བོད་ཀྱི་ཚོང་ལས་སྡེ་ཚོགས་ནི་ཕྱི་ལོ་1995ལོར་བཙན་བྱོལ་ནང་གི་བོད་པའི་རུམ་གདན་བཟོ་གྲྭ་དང་མགྲོན་ཁང་། ཕྱིའི་ཚོང་པ། འགྲིམ་འགྲུལ་ཚོང་ལས་བཅས་ཀྱི་ཚོང་པ་ཆེ་ཁག་རྣམས་ལྷན་འཛོམས་ཀྱི་ཐོག་ནས་མ་འོངས་པར་རྒྱལ་སྤྱི་ནང་བོད་པའི་ཚོང་པ་ཕན་ཚུན་དབར་མཐུན་འབྲེལ་གོང་འཕེལ་དང་ལྷག་པར་དུ་ཚོང་ལས་ཀྱི་གོ་སྐབས་གསར་སྐྲུན་ཡོང་ཐབས་བཅས་ལ་དམིགས་ཏེ་གསར་འཛུགས་གནང་བ་ཞིག་ཡིན་པ་རེད།